བཅུ་པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་རྟག་པར་ཞུ་བ་ནང་བཞིན་མདུན་ལ་སློབ་དེབ་ཡོད་པ་གནང་རོགས་གནང་། དེ་རིང་འཛིན་རྣམ་གཟིགས་ཡག་དེ་ཤོག་གྲངས་142། 42 ཀྱི་དུམ་མཚམས་དང་པོ་ནས། དུམ་མཚམས་དང་པོ་ནས་མར་མགོ་ནས་ཡར་གཟིགས་རོགས་གནང་། བྱས་ཙང་ངས་སྒྲ་འཇུག་དེ་སྒྲ་བཅུག་བཞག་ཡིན་དེ་ཉན་གིན་ཉན་གིན་ལ་ཀློག་དེབ་ནང་གི་ཀློག་དེབ་དེ་མར་ལྟ་གི་གནང་རོགས་གནང་། དེ་ནས་ཡག་པོ་འགོ་ཚུགས་ཀྱི་རེད། དེ་མ་བྱས་པ་ཡིན་ན། ཀློག་དེབ་ནང་ལ་ཀློག་དེབ་མ་བལྟས་པ་ཡིན་ན་སྒྲ་འཇུག་གཅིག་པུ་གིས་ཏག་ཏག་ཁུངས་འཁྱོལ་གྱི་མ་རེད། ཡང་སློབ་ནས་དྲི་བ་བཏང་བ་འགའ་དྲི་བ་ལན་མ་རྒྱག་མ་ཐུབ་དེ་མང་པོ་ཆགས་ཀྱི་འདུག་ཨ། རྒྱུ་མཚན་དེ་ལ་བརྟེན་ནས་ངེས་པར་དུ་སྒྲ་ལ་ཉན་གིན་ཉན་གིན་སྤྱན་དེ་ཀློག་དེབ་ལ་གཟིགས་རོགས་གནང་ཞུ་གི་ཡིན། ད་དབུ་འཛུགས་ཞུ་ཡ་ཡིན། ངས་དམག་མི་སྐོར་བརྗོད་ན། སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་དམག་མི་སྐོར་བརྗོད་ན་ཟེར་ནས་གསུངས་ན་བཤད་ན། ང་ཚོར་དམག་མི་ཡོད་ཀྱང་མང་པོ་མེད་ཟེར། དམག་མི་འདུག་ལས་འགན་གཙོ་བོ། དམག་མི་གི་ལས་འགན་གཙོ་བོ་དེ། ལས་འགན་གཙོ་བོ་ནི་ས་མཚམས་སྲུང་སྐྱོབ། མི་གཞན་པ་ལ་བརྙས་བཙལ་ཡ་ལ་སོགས་པ་དང་མི་གཞན་པ་ལ་དམག་རྒྱག་ཆེད་དུ་མ་རེད་ལ། སོ་སོ་གི་ས་མཚམས་སྲུང་སྐྱོབ། ས་མཚམས་སྲུང་སྐྱོབ་དང་གཞུང་གི་བཀའ་འཁྲོལ་མེད་པའི་མི་སྲུང་འགོག་ཟེར་དོ། བོད་གཞུང་གི་བཀའ་འཁྲོལ་མེད་པའི་གི་རྒྱལ་ཁབ་སུའི་མི་སླེབས་པ་ཡིན་ན་ཡང་ས་མཚམས་ནས་ཚུར་ལ། བོད་དང་རྒྱ་གར་ས་མཚམས་ཡིན་ན་བོད་དང་རྒྱ་གར་ས་མཚམས་ནས་མར་དང་། རྒྱ་ནག་དང་བོད་ཀྱི་ས་མཚམས་ཡིན་ན་དེ་ནས་མར་ལ་ག་ས་ཡིག་ཆ་མེད་པ་ཡིན་ན། བོད་གཞུང་གི་བཀའ་འཁྲོལ་མེད་པ་ཡིན་ན། བོད་གཞུང་གི་ཆོག་མཆན་མེད་པ་ཡིན་ན། ཁྱེད་རང་ཨིན་ཇི་སྐད་ལ་པར་མི་ཤན་མེད་པ་ཡིན་ན། འོ་དེ་བྱས་བཀག་གི་ཡོད་རེད་ལབ་རེད། ལྷ་ས་མིན་པའི་གྲོང་ཁྱེར་ཁག་གི་སྐོར་བྱ་བའི་འགན་འཁུར་བཅས་བྱས་པ་རེད། ད་ལྷ་ས་མིན་པའི་གི་གྲོང་ཁྱེར་མང་པོ་ནང་ལ་ཡང་སྐོར་བྱ་བ་ཟེར་ན་ང་པུ་ལིས་ཟེར་གི་ཡོད་རེད། པུ་ལིས། འོ་པུ་ལིས་འདི་འོ་དེ་སྐོར་བྱ་བ་ཟེར་ན་དེ་སྐོར་གང་དུ་ལྟ་རྟོག་བྱེད་ཆོག་དེ་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད་ལབ་རེད། སྐོར་བྱ་བ་ཟེར་ན་དམག་མི་ལ་གོ་ན་འགྲིག་འདུག་ད་པུ་ལིས་གོ་ན་འགྲིག་འདུག་ད་གཉིས་ཆ་ག་གོ་ན་འགྲིག་ཡོད་ཀྱི་རེད་ཕལ་ཆེར། སྐོར་བྱ་གསུངས་ཡོད་ས། མཛད་སྒོ་ག་ས་མཛད་སྒོ་རིགས་དང་ས། ང་ཕོ་བྲང་ནས་ཕན་ཚུན་འགྲོ་སྐབས་ལམ་ཟུར་དུ་གུས་འདུད་རུ་སྒྲིག་བྱས་འདུག་བོད་ཀྱི་དམག་མི་དེ་ཚོ་མཛད་སྒོ་སྐབས་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་ད་ཡང་ཕར་ཚུར་ལ་ཕོ་བྲང་པོ་ཏཱ་ལ་ནས་ནོར་བུ་གླིང་ཁ་ནས་ཡང་པོ་ཏཱ་ལ་ཕེབས་པ། འོ་དེ་ཕེབས་པའི་སྐབས་ལ་འོ་དམག་མི་ཚང་མ་ལམ་གྱི་ཟུར་ལ་གུས་འདུད་བྱས་ནས་ལངས་ནས་ཡང་སྐྱབས་མགོན་རིན་པོ་ཆེ་ལ་གུས་འདུད་ཞུ་གི་རེད་ལབ། རུ་སྒྲིག་ནས་བསྡད་ཀྱི་རེད་ལབ་རེད། དམག་མི་འདི་ཚོའི་ལོ་རྒྱུས་ནི་ཡ་མཚན་ཞིག་ཡོད་སོ། བོད་ཀྱི་དམག་མིའི་ལོ་རྒྱུས་དེ་ཡ་མཚན་པོ་ཞེ་པོ་ཅིག་ཡོད་རེད་ལབ། ཡ་མཚན་པོ་ཡོད། ད་གསུང་དགོས་ད་འདི། ལོ་50་ཙམ་གྱི་སྔོན། ལོ་50་ཙམ་ཡོང་སྐྱབས་མགོན་རིན་པོ་ཆེ་མཛད་རྣམ་ལྗགས་རྩོམ་གནང་ཡ་དེ་60 61 62་ཡིན་གྱི་ཏན་ཏན་བཤད་མེད། འོ་དེ་སྐབས་ཟེར་བར་ད་60་ནང་རེད། 60་ནས་ཟེར་ལོ་50་སྔོན་ལ་ཟེར། ཕྱི་ལོ་1960་ནས་བརྩིས་པའི་གི་ལོ་50་སྔོན་ལ། ལོ་50་ཙམ་གྱི་གོང་ང་ཚོ་རྒྱ་ནག་དང་རྩོད་རྙོག་བྱུང་སྐབས། བྱས་ཙང་ད་ཕྱི་ལོ་1960 61 62་ནས་བརྩིས་པའི་གི་ལོ་50་སྔོན་ལ་རྒྱ་ནག་དང་བོད་གཉིས་བར་ལ་བཙོག་པ་ག་ས་འདི་རྩོད་རྙོག་བྱུང་བའི་སྐབས་ལ། རྩོད་རྙོག་བྱུང་བའི་སྐབས་ལ། རྗེ་སྐུ་གོང་མ་སྐུ་ཕྲེང་13་པ་ཆེན་པོ། རྗེ་སྐུ་གོང་མ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ། རྗེ་སྐུ་གོང་མ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ། སྐུ་གོང་མའི་དམག་མི་རྣམས་དེང་དུས་དང་མཐུན་པར་བཟོ་ཆེད། ཕྱི་རྒྱལ་ནས་དགེ་རྒན་འགའ་ཤས་ཡུན་ཐུང་རིང་གླ་ལེན་གནང་ཞིང་། བྱས་ཙང་། ཕྱི་ལོ་1960་ནས་བརྩིས་པའི་གི་61 62་ནས་བརྩིས་པའི་གི་ལོ་50་སྔོན་ལ་རྒྱ་ནག་དང་བོད་གཉིས་བར་ལ་རྩོད་པ་བྱུང་། སྔ་མ་སོང་ན་རྙོག་དྲ་བྱུང་བའི་སྐབས་ལ། སྐུ་ཕྲེང་13་པ་ཆེན་པོ་གིས་བོད་ཀྱི་དམག་མི་དེ་ཚོ་དེང་དུས་དང་འཚམ་པའི་གི་ང་སྦྱོང་བརྡར་སྤྲད་ལ་སོགས་པ་དེ་འདྲའི་ཆེད་དུ་ཡུན་ཐུང་ཐུང་རིང་ཕྱི་རྒྱལ་གྱི་རྒྱལ་ཁབ་ཁ་ཤས་ནས་ཡུན་ཐུང་ཐུང་རིང་ལ་གླ་ཆ་སྤྲད་ནས་དམག་སྦྱོང་བསླབ་ཡག་གི་ཆེད་དུ་དགེ་རྒན་སྐད་བཏང་བ་རེད་ལབ་རེད། དེ་ཡང་ས་ཁ་སུ་སྐད་བཏང་ད། དེ་ཡང་ཕྱི་རྒྱལ་ལུགས་སྲོལ་གང་ཞིག་ལེགས་པ་མ་རྟོགས་སྟབས་ས་ཁག་གཅིག་ལ་ཨུ་རུ་སུ་དང་། གཅིག་ལ་རི་པིན། གཅིག་ལ་དབྱིན་ཇི་བཅས་ཀྱི་ལུགས་སྲོལ་སློབ་སྦྱོང་བྱེད་པ། དབྱིན་ཇིའི་ལུགས་སྲོལ་དེ་འགྲིག་ཤོས་བྱུང་སྟབས་བོད་དམག་རྣམས་དབྱིན་ཇིའི་ལུགས་ལྟར་སྒྲིག་འཛུགས་བྱས་པ་རེད་ཟེར། ད་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་གིས་བོད་ཀྱི་དམག་མི་དེ་ཚོ་དེང་དུས་དང་འཚམ་པའི་གི་སྦྱོང་བརྡར་སྤྲད་ཡག་གི་ཆེད་དུ། ཡུན་ཐུང་ཐུང་རིང་ལ་དགེ་རྒན་ཨུ་རུ་སུ་ནས་དགེ་རྒན་ཨུ་རུ་སུ་ག་ས་USSR་ཡིན་གྱི་བ་ཅིག་ཨུ་རུ་སུ་ཧ་མ་དང་ཨུ་རུ་སུ་དང་གཅིག་བྱས། གཅིག་ལ་རི་པིན་ཟེར་ན་ཇེ་པན་རེད། རི་པིན་ཟེར་ན་ཇེ་པན་རེད། དེ་ནས་གཅིག་ལ་དབྱིན་ཇི། འོ་ཡུལ་ཁག་གསུམ་ནས་འོ་དགེ་རྒན་དེ་འདྲ་སྐད་བཏང་། ད་དེ་གསུམ་ནང་ནས་ཨུ་རུ་སུ་གི་ལུགས་སྲོལ་དེ་ཡག་པ་ཡོང་ས་རེད། དམག་སྦྱོང་དེ་ཡག་པ་ཡོང་ས་རེད། ཇེ་པན་གྱི་དམག་སྦྱོང་དེ་དམག་དཔོན་ཟེར་གི་དམག་མི་གི་ལུགས་དམག་མི་གི་སྦྱོང་བརྡར་སྤྲད་པ་ཡིན་ན་དེའི་ལུགས་སྲོལ་ཡག་པ་ཡོང་ས་རེད། གཅིག་ལ་དབྱིན་ཇི་གི་ལུགས་སྲོལ་ནང་བཞིན་དབྱིན་ཇི་གི་དམག་མི་གི་ལུགས་ག་ས་ལུགས་སྲོལ་སྒྲིག་འཛུགས་ལུགས་སྲོལ་ནང་བཞིན་སྦྱོང་བརྡར་སྤྲད་པ་ནི་སུ་ཡག་ཡོང་ས་དེ་གསུམ་བརྟག་དཔྱད་བཏང་ཡ། བརྟག་དཔྱད་བཏང་བའི་སྐབས་ལ་དབྱིན་ཇིའི་ལུགས་སྲོལ་དེ་བོད་ལ་འགྲིག་ཤོས་འདྲ་བོ་དེ་ཡག་ཤོས་འདྲ་བོ་མཐོང་ནས། བྱས་ཙང་བོད་མི་ཚང་མ་ལ་ དེང་དུས་དང་འཚམ་པའི་གི་དམག་སྦྱོང་སྤྲད་ཡ་དེ་དགེ་རྒན་སུ་རེད་ཟེར་ན་དབྱིན་ཇི་ཡུལ་ནས་དགེ་རྒན་དང་འགོ་ཁྲིད་ག་ས་དབྱིན་ཇི་གི་ལུགས་སྲོལ་ནང་བཞིན་དམག་སྦྱོང་སྤྲད་ཡ་གི་གྲ་སྒྲིག་བྱས་པ་རེད་ཟེར་ལོ། འདུ་བ་བྱས་པ་རེད་ལ་རེད། དབྱིན་ཇིའི་དགེ་རྒན་ཚོ་བོད་ནང་ཕྱིན་ཏེ་མི་ཐོག་གཅིག་མ་ཟིན་ཙམ་ཕྱིན་ཀྱང་ཟེར། དབྱིན་ཇིའི་དགེ་རྒན་ཚོས་བོད་ཀྱི་དམག་མི་དེ་ཚོ་ལ་དམག་སྦྱོང་བསླབ། དམག་སྦྱོང་བསླབ། དམག་སྦྱོང་བསླབ་ནས་མི་ཐོག་གཅིག་མི་ཐོག་གཅིག་ཟེར་བ་ལོ་50 60་རེད་བ། མི་ཐོག་གཅིག་མ་ཟིན་ཙམ་ཕྱིན་ཡོད་དེ། ཡིན་ན་ཡང་ཕྱིན་ཀྱང་ཕྱི་ལོ་1949་བར་དམག་རྩལ་གྱི་མིང་ཚིག་རྣམས་དབྱིན་སྐད་ཐོག་བེད་སྤྱོད་བྱེད་ཀྱི་ཡོད་པ་རེད་ལབ། ད་ཕྱི་ལོ་1949་བར་དུ་དམག་རྩལ་དང་། དམག་རྩལ་ཟེར་ན་དམག་མི་དང་འབྲེལ་བའི་གི་ད་སྔ་མ་སོང་ན་ཅིག་འདི་ཡོད་རེད་བ། མིང་ཚིག་ད། དམག་དང་འབྲེལ་བའི་གི་མིང་ཚིག་དེ་འདྲ་ཡོང་གི་རེད་བ། ད་ལག་ཆ་མིང་ཚིག་ཡོད་ལ། མཚོན་ཆ་གི་མིང་ཡོང་གི་རེད། ག་རེ་ཡིན་ན་ད་ཅིག་མང་པོ་ཡོད་དེ། མིང་ཚིག་ཚང་མ་དབྱིན་ཇི་སྐད་ཀྱི་ཐོག་ནས། བོད་པ་སྤྱིར་བཏང་གི་བོད་སྐད་རེད། བོད་པ་རེད། དེ་ཡིན་ན་ཡང་ཕ་གི་ན་དམག་སྦྱོང་གི་མིང་ཚིག་ཚང་མ་དབྱིན་ཇི་སྐད་སྒང་རང་དབྱིན་ཇི་སྐད་སྒང་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་རེད། འདུག་བ། ཕྱི་ལོ་1949་དམག་རྩལ་ནི་མིང་ཚིག་རྣམས་དབྱིན་སྐད་དུ་བེད་སྤྱོད་བྱེད་ཀྱི་ཡོད་ཅིང་ཟེར། བོད་སྐད་ནང་དམག་རྩལ་གྱི་མིང་ཚིག་དེ་འདྲ་ཡོད་པ་མ་རེད་ཟེར་ལབ་རེད། བོད་སྐད་ནང་ལ་དམག་མི་གི་དམག་རྩལ་དང་འབྲེལ་བ་ཡོད་པའི་གི་དམག་མི་དྲག་པོ་ག་ས་དམག་དང་འབྲེལ་བ་ཡོད་པའི་གི་དམག་ག་ས་འདི་འདུག་བ། དམག་མི་དང་དམག་ཚིག་དང་འབྲེལ་བའི་དམག་རྩལ་དང་འབྲེལ་བ་ཡོད་པའི་གི་མིང་ཚིག་དེ་འདྲ་བོད་ལ་ཡོད་མ་རེད་ཟེར་ལབ་རེད། ད་ལྟ་སྐབས་དེ་དུས་སྒང་དེ་འདུག་གི་དབྱིན་ཇི་གི་བོད་མི་དམག་མི་དང་ལབ་ན་གཞས་ཚིག་ནང་ལམ་ཐག་རིང་པོ། ད་དབྱིན་ཇི་ཁྱེད་རང་ཤེས་ཀྱི་རེད་བ། ད་ལམ་ཐག་རིང་པོ་ཟེར་དབྱིན་ཇི་ནང་ག་རེ་ཟེར་གྱི་རེད། Long way ཟེར་གྱི་རེད་ཟེར་བ་དང་ལ། སྔར་གྱི་དུས་དཀོན་མཆོག་གིས་སྐྱོབས་ཤིག་ད་འདུག་འོ་དེ་ཚང་མ་དབྱིན་ཇི་ནང་ལ་ཡོད་རེད་ལབ། ད་འདུག་ག་ཟེར་འདི་ལམ་ཐག་རིང་པོ་ཟེར་ད་སྔར་གྱི་དུས། སྔར་གྱི་དུས་ཡང་དཀོན་མཆོག་གི་རྒྱལ་པོ་སྐྱོབས་ཤིག་ཅེས་པ་སོགས་ཡོད་པ་རེད་ལ་རོ། དེ་ཚོ་གཞས་ཚིག་དེ་ཚོ་བོད་མི་ཚང་མ་གི་ངག་ཐོག་བཏང་ཡ་ཡོད་དེ་དོན་དག་ཞིག་ཡོད་མ་རེད་ལབ་རེད། སོགས་ཡོད་པ་དང་། བོད་མི་ཚོ་གཞས་ཚིག་གི་ཚིག་ཙམ་ཤེས་ཡོད་ཀྱང་ཟེར། བརྗོད་དོན་རྣམས་བརྗེད་དེ་རྒྱུན་རིང་པོ་ཕྱིན་པ་རེད་ལབ་ད། ང་ག་ས་འདི་ལམ་ཐག་རིང་པོ་ཟེར་ཡ་དང་སྔར་གྱི་དུས་ཟེར་ཡ་དང་དཀོན་མཆོག་གི་རྒྱལ་པོ་སྐྱོབས་ཟེར་ཡ་དེ་ཚོ་གི་གཞས་ཚིག་ད་གཞས་བཏང་ཡ་ཡོད་དང་ཚིག་གི་དོན་དག་དེ་བཤད་ནས་བརྗེད་ནས་ལོ་མང་པོ་ཕྱིན་ཚར་བ། རྒྱུན་རིང་པོ་ཕྱིན་ཚར་བ་རེད་ལབ། བོད་དམག་ཚོར་དེང་དུས་དང་མཐུན་པའི་འཕྲུལ་ཆས་མཚོན་ཆ་བེད་སྤྱོད་བྱེད་རྒྱུ་མཐུན་རྐྱེན་འཛོམས་པོ་མེད་པས་ལ། བོད་མི་དམག་མི་ཚོ་ལ་དེང་དུས་དང་མཐུན་པའི་གི་འཕྲུལ་ཆས་མེ་སྒྱོགས་ལ་སོགས་པ་དང་ད་མདོར་བསྡུ་བ་དེ་མེ་སྒྱོགས་ལ་སོགས་པའི་གི་མཚོན་ཆ་བེད་སྤྱོད་བྱེད་ཡ་གི་མཐུན་རྐྱེན་དེ་འཛོམས་པོ་ཡོད་མ་རེད་ལབ་རེད། འཛོམས་པོ་ཟེར་ན་མང་པོ་ཡོད་མ་རེད་ལབ་རེད། མེད་པ་ལ་བརྟེན་ནས། མེད་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་རྒྱལ་གྱིས་བཙན་འཛུལ་བྱས་ཚེ། གལ་སྲིད་ཕྱི་རྒྱལ་གྱིས་བཙན་འཛུལ་བྱས་པ་ཡིན་ན། དམག་མི་དེ་ཚོར་ལག་ཆ་འདང་ངེས་ཤིག་མེད་པའི་རྒྱུ་མཚན་ལ་བརྟེན་ནས། གལ་ཏེ་ཕྱི་རྒྱལ་ནས་ཕྱིའི་རྒྱལ་ཁབ་གཞན་ནས་བཙན་འཛུལ་བྱས་པ་ཡིན་ན། བོད་ལ་དམག་བརྒྱབ་པ་ཡིན་ན། ཡུལ་གྲུ་ཆེན་པོ་འདི་ལྟ་བུ་བོད་དེ་ཡུལ་གྲུ་ཆེན་པོ་རེད་དེ། སྲུང་སྐྱོབ་བྱེད་རྒྱུར་དམག་དཔུང་ཆེས་ཆུང་སྐྱོན་ཡོད་པ་རེད་ལ། ད་དེ་ལྟ་བུ་རྒྱལ་ཁབ་གཞན་པ་ནས་གང་ཅི་དམག་འཐབ་བྱུང་བ་ཡིན་ན། བོད་ཀྱི་རྒྱལ་ཁབ་ས་ཆ་ཆེན་པོ་འདི་ལ་དམག་མི་ཉུང་ཉུང་ཅིག་དང་ལག་རྟགས་ཉུང་ཉུང་ཅིག་མ་གཏོགས་ལག་ཆ་ཉུང་ཉུང་ཅིག་མ་གཏོགས་མེད་པ་ལ་བརྟེན་ནས། དམག་དཔུང་ཆེ་ཟེར་ན་ཧ་ཅང་ཉུང་ཉུང་མ་གཏོགས་མེད་པའི་སྐྱོན་ཆེན་པོ་ཡོད་རེད་ལ། འོན་ཀྱང་དམག་མི་འདི་རྣམས་སྙིང་ཧྲུལ་ཁུངས་མེད་རེད་བསམ་གྱི་མེད། ཡིན་ན་ང་ཚོ་བོད་མི་དམག་མི་ཚང་མ་སྙིང་ཧྲུལ་ཟེར་དང་སེམས་ཤུགས་མེད་མཁན་འཇོན་ཐང་མེད་མཁན་དེ་འདྲ་རེད་སྐྱབས་མགོན་རིན་པོ་ཆེ་དགོངས་ཀྱི་མེད་ལབ་གསུངས་རེད། སོ་སོའི་ལས་འགན་ཇིང་ལེགས་པར་འགྲུབ་ཐུབ་པ་མ་ཟད། སོ་སོ་གི་ལས་འགན་གང་ཡིན་པ་དེ། འོ་ད་སངས་རྒྱས་ས་མཚམས་སྲུང་ཡ་ཡིན་ན་རེད། དེ་མིན་པ་གི་གྲོང་ཁྱེར་ནང་ལ་སྲུང་སྐྱོབ་བྱས་ཡིན་ན། འོ་དེ་ལས་འགན་དེ་འགྲུབ་པ་མ་ཟད། ཁོང་ཚོ་དཔའ་མཛངས་དང་ལྡན་པ་མང་པོ་ཡོད། བློ་ཁོག་དང་དཔེ་མི་སྲིད་བློ་ཁོག་ཅན་དེ་འདྲ་བློ་ཁོག་ཅན་དེ་མང་པོ་ཡོད་རེད་ལབ་རེད། ད་གཉིས་པ་དེ་ངས་བསམ་པར་ས་ཕྱི་རྒྱལ་མི་རིགས་བོད་དུ་འགྲོ་མཁན་ཚོས་ལྷ་སའི་སྐོར་མང་པོ་བྲིས་འདུག་པ་དེ་ཚོ་ནང་ས་སྐྱབས་མགོན་རིན་པོ་ཆེ་དགོངས་ཚུལ་ལ། ཕྱི་རྒྱལ་གྱི་མི་རིགས་ལྷ་ས་ལ་འགྲོ་མྱོང་མཁན་དེ་ཚོ་མང་པོ་གཅིག་གིས་ལྷ་སའི་སྐོར་ལ་མང་པོ་བྲིས་འདུག་ལབ་རེད། དེ་ཚོ་ནང་བྲིས་པའི་ནང་ག་བྲིས་ཟེར་ན། ལོ་གཅིག་གི་ནང་མུ་མཐུད་བྱས་པའི་མཛད་སྒོ་རིགས་དང་། ལྷ་སའི་མི་མང་ཚོ་ལོ་གཅིག་གི་ནང་ལ་མཛད་སྒོ་ག་རེ་ག་རེ་དེ་འདྲའི་སྐོར་བྲིས་བཞག་ལབ་རེད། དུས་ཆེན་ཁག་བོད་ཀྱི་དུས་ཆེན་ཁག་དུས་ཆེན་ཆེ་ཁག་ག་རེ་ག་རེ་དེ་འདྲའི་སྐོར་ཡང་བྲིས་བཞག་ལབ་རེད། འབྱོར་ལྡན་ཁག་གི་སྤྲོ་སྐྱིད་ཟེར། བོད་ནང་ལྷ་ས་ནང་ལ་ཡོང་བའི་གི་མི་ཕྱུག་པོ་དེ་ཚོ་གི་སྤྲོ་སྐྱིད་གཏོང་སྟངས་སྐོར་བྲིས་འདུག་ལབ་རེད། རྒྱན་གོས་འཕྱོར་པོ་ཟེར། རྒྱན་གོས་ད་དུག་ལོག་ཚིག་པོ་དང་རྒྱན་ཆ་གསེར་དང་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པ་རྒྱན་ཆ་རིགས་མང་པོ་བཏགས་མཁན་དེ་འདྲ་ཡོད་རེད་བ། གླིང་ག་ལ་འགྲོ་ཚུལ། གླིང་སྐོར་འགྲོ་ཚུལ། ད་ལྷ་ས་ད་གླིང་སྐོར་ལ་ཕེབས་ཚུལ་འདྲ་བོ་དང་། དབྱར་དུས་ཆུ་ཁར་གླིང་ག་གཏོང་བ་སོགས། དབྱར་དུས་སྐབས་ལ་ཆུའི་འགྲམ་ལ་གང་དེ། ལྷ་ས་གི་སྐྱིད་ཆུ་འགྲམ་ལ། སྐྱིད་ནང་སྐྱིད་ཆུ་ལྷ་ས་སྐྱིད་ཆུ་ཟེར་བ་དེ་འགྲམ་ལ་གླིང་ག་གཏོང་བ་སོགས་གཞན་དག་མང་པོ་ཞིག་བྲིས་ཡོད་འདུག་སྟབས་དེ་མང་པོ་བྲིས་འདུག་ལབ་རེད། བྲིས་པ་བརྟེན་ནས་ བོད་ལ་དོ་སྣང་ཡོད་པ་ཚོས་དེ་ཚོ་ལྟ་ཀློག་བྱེད་རྒྱུར་བརྟེན་ངས་ལྷ་སའི་མི་ཚེ་སྐྱེལ་སྟངས་སྐོར་མང་པོ་བྲིས་རྒྱུ་མིན། ད་སྐྱབས་མགོན་རིན་པོ་ཆེ་འདི་ནང་ལ་ལྷ་སའི་ནང་ལ་མི་ཚེ་སྐྱེལ་སྟངས་སྐོར་རྒྱས་པོ་ཅིག་བྲིས་ཀྱི་མེད། གང་ཟེར་ན་ལྷ་སའི་ནང་ལ་ཕེབས་མྱོང་མཁན། འོ་དེ་ལྷ་ས་ནང་ལ་ཕེབས་མྱོང་མང་པོ་ཅིག་གིས་ལྷ་སའི་སྐོར་ལ་མང་པོ་བྲིས་ཤག་བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་མཛད་རྣམ་ནང་ལ་ལྷ་སའི་སྐོར་མང་པོ་བྲིས་ཡ་མེད་གསུངས་རེད་དེ། བྲིས་ཀྱི་ཨེ་ག་ས་ནི། ང་རང་དེ་ཚོ་ད་ག་རེ་ཟེར་ན་བྲིས་རྒྱུ་མིན་ས། ང་རང་དེ་ཚོ་ནང་འགྲེལ་བརྗོད་མི་ཐུབ་སྟབས་ཕྲན་གྱིས་བྲིས་པ་ལས་ཁོང་ཚོས་བྲིས་པ་ཞིབ་ཆ་བྲིས་ཡོད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་ན་མི་མང་མཉམ་དུ་ལ་ད་ག་ཙམ་གྱི་འབྲེལ་བ་ཆེན་པོ་མེད་པ་ལ་བརྟེན་ནས་མི་གཅིག་ལྷ་སའི་མི་མང་ནང་ལ་བསྡད་ནས་ལྷ་སའི་མི་མང་སྐོར་བྲིས་ཡོད་པ་ལ་བརྟེན་བྲིས་ཡོད། སྐྱབས་མགོན་རིན་པོ་ཆེ་གིས་བྲིས་པ་ལས་ལྷ་སའི་ནང་ལ་ལྷ་སའི་མི་མང་རང་མཉམ་ལ་བསྡད་ནས་བྲིས་ཡོད་པ་ནི་འོ་དེ་ཚོ་ཡག་བྲིས་ཡོད་རེད་ཟེར་ལབ་རེད། དེ་ཆེ་བ་བྲིས་ཡོད་ཀྱི་རེད། ཞིབ་ཆ་དཔེ་མི་ཅི་ཡང་ལྷག་ཆ་མེད་པ་བྲིས་ཡོད་ཀྱི་རེད། དབྱར་དུས་གླིང་གར་འགྲོ་བ་ནི་ཚང་མས་དགའ་ཤོས་བྱེད་པའི་སྤྲོ་གསེང་ཞིག་རེད། སྤྱིར་བཏང་དབྱར་ཁའི་དུས་སུ་གླིང་གར་འགྲོ་ཡ་དེ་བོད་མི་ཚང་མ་གི་སྤྲོ་གསེང་ཟེར་དུས་སྤྲོ་བོ་ངང་ནས་ཕར་སྤྲོ་གསེང་བཏང་ཡ་གི་གླིང་ག་བཏང་ཡ་གི་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་ལབ་རེད། ངས་མཛད་སྒོ་རིགས་ནང་འགྲོ་སྐབས་མི་མང་ཚོས་གཙོ་བོ་དོ་སྣང་ང་ལ་བྱེད་ཀྱི་ཡོད་པ་དང་དོ། སྐྱབས་མགོན་རིན་པོ་ཆེ་དང་མཛད་སྒོ་དེ་འདྲར་ཕེབས་པའི་སྐབས་ལ་མཛད་སྒོ་ནང་ལ་ལྟད་མོ་འདྲ་མི་འདྲ་ཡོད་པ་དེ་མི་མང་ཚང་མ་ལྟད་མོ་མ་ལྟ་བ་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཡག་ལ་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་རེད། དེ་ཡི་སྙིང་དོན་ནི་མི་མང་ནས་ཕྲན་ལ་དགའ་གུས་བྱེད་པ་ཞིག་རེད། དེ་ག་རེ་མཚོན་དགོས་ཟེར་ན་མི་མང་ཚོས་སྐྱབས་མགོན་རིན་པོ་ཆེ་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་པ་མཚོན་གྱི་ཡོད་རེད་ལབ་རེད། ད་དཔེ་བཟུང་ན། དཔེར་ན། པོ་ཏཱ་ལར་ཆོས་ལུགས་ཀྱི་འཆམ་དང་། པོ་ཏཱ་ལའི་ནང་ལ་ཆོས་ལུགས་ཀྱི་འཆམ་དང་། ནོར་བུ་གླིང་གར་ཟློས་གར། ནོར་བུ་གླིང་གར་ཟློས་གར་བསྟན་པའི་སྐབས་ལ་ལབ་རེད། ཁོང་ཚོས་ང་མ་མཐོང་བར་བྱས་ཏེ་རས་གཟིངས་ཀྱི་ནང་ནས་ལྟ་གི་ཡོད་ས། སྐྱབས་མགོན་རིན་པོ་ཆེ་གཟིགས་མོ་གཟིགས་ནས་བཞུགས་དུས་སྐབས་ལ་ནོར་བུ་གླིང་ག་ལ་ཡིན་ན་རེད། པོ་ཏཱ་ལའི་ནང་ལ་པོ་ཏཱ་ལ་གར་འཆམ་སྐབས་ནས་གར་འཆམ་སྐབས་ལ་ཡིན་ན་རེད། ནོར་བུ་གླིང་གའི་ནང་ལ་ཟློས་གར་ལ་གཟིགས་མོ་གཟིགས་པའི་སྐབས་ལ། མི་ཁ་ཤས་སྐྱབས་མགོན་རིན་པོ་ཆེའི་ཕར་བཞུགས་བསྡད་ས་གི་ཁང་པའི་གི་དེ་བཞུགས་ཁང་ཡོད་རེད། བཞུགས་ཁང་སྒོ་ཡོལ་ཡོད་རེད་བ། ང་ཚོ་སྒོ་ཡོལ་ཧ་གོ་རེད་བ། རེད་ཟེར་ནས་འདི་འདྲས་སྐྱབས་མགོན་རིན་པོ་ཆེ་ལ་ཡིན་ཆེ། ཁོང་ཚོ་གི་ལྟ་དགོས་དེ་འདྲ་མཐོང་གི་འདུག་སྐྱབས་མགོན་མཇལ་ཡག་གི་ཆེད་དུ་རེད་ཟེར་ནས་ལྟ་གི་འདུག་ལབ་རེད། ད་དཔེར་ན་ནོར་བུ་གླིང་ག་ཟློས་གར་དང་ཁོང་ཚོ་ང་མ་མཐོང་བ་བྱས། སྐྱབས་མགོན་རིན་པོ་ཆེ་མ་མཐོང་བ་བྱས་ནས་རས་གཟིངས་ནས་ལྟ་གི་འདུག་ལབ། འོན་ཀྱང་སྤྱིར་བཏང་འགྲུལ་པ་ཚོའི་གནས་ཚུལ་དེར་ཁ་སྣོན་ཞིག་བརྗོད་ན། བོད་མི་ཚོས་ཆོས་སྲིད་ཀྱི་མཛད་སྒོའི་རིགས་དང་། ད་བོད་མི་ཚོས་ཀྱི་ཆོས་སྲིད་ཀྱི་མཛད་སྒོའི་རིགས་དང་། འཆམ་སོགས་ལྟད་མོའི་རིགས་ས། ཆས་གོས་འཕྱོར་པོ་བྱས་པ་བཅས་ལ་དགའ་བོ་བྱེད་པ་རེད་ལ། སྤྱིར་བཏང་བོད་མི་ཚང་མ་ག་རེ་ཟེར་ལབ་པ་ཡིན་ན་ཆོས་སྲིད་ཀྱི་མཛད་སྒོའི་རིགས་ལ་ཕེབས་ཡ་འགྲོ་ཡ་དང་། འཆམ་ལ་སོགས་པ་ལྟད་མོའི་རིགས་དང་། ད་དུ་དེ་སྐབས་ལ་དུག་ལོག་དཔེ་མི་དུག་ལོག་དང་རྒྱན་ཆ་དཔེ་མི་སྲིད་ཀྱི་རྫིག་པོ་གོན་ཡ་ལ་དགའ་བོ་ཡོད་རེད་ལབ་རེད། དུས་རྒྱུན་ཀུ་རེ་རྩེད་མོ་དགོད། རྩེད་དགོད་ལ་དགའ་བ་དེ་ནི་ཐུན་མོང་མ་ཡིན་པའི་ཡུལ་གྱི་རྟགས་རེད་ཟེར། དུས་རྒྱུན་དུ་ཀུ་རེ་ཟེར་ན་རྩེད་མོ་ཡིན་པ། དུས་རྒྱུན་དུ་ཀུ་རེ་ཟེར་ན་རྩེད་མོ་རེད། ཀུ་རེ་རྩེད་དགོད་ཀྱི་རིགས་ལ་དགའ་བ། ག་དུས་ཡིན་ན་ཡང་ཅིག་རྩེད་མོ་རྩེ་ཡ་དང་གདོང་པ་རྩེད་མོ་མཉམ་དུ་ལ་གད་མོ་བགད་ཡ་ལ་སོགས་པ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་རྟགས་མཚན་ཅིག་རེད་ལབ་རེད། རྣམ་པ་གལ་ཆེ་བ་ཞིག་རྣམ་པ་དེ་བོད་ཀྱི་རྣམ་པ་ཐུན་མོང་མ་ཡིན་པའི་རྣམ་པ་གལ་ཆེ་བ་ཞིག་རེད། ནུབ་ཕྱོགས་པའི་གད་མོ་དགོད་ཡུལ་དེ་རང་ཡིན་པ་ཡིན་མིན་ཤེས་ཀྱི་མེད། སྤྱིར་ནུབ་ཕྱོགས་པ་དེ་ཚོ་གདོང་ལ་འཛུམ་དང་གད་མོ་ཚག་ཚག་ཡོད་རེད་དེ། ཡིན་ན་ཡང་ནུབ་ཕྱོགས་པའི་གད་མོ་བགད་སྟངས་དང་བོད་ཀྱི་གད་མོ་བགད་སྟངས་གཅིག་པ་ཡིན་པ་ང་ཁྱེད་ནས་ཙམ་གསུང་ཐུབ་མི་འདུག་གསུངས་རེད། མི་ཤེས་ཀྱང་ས་རྒྱུན་དུ་ནུབ་ཕྱོགས་པའི་གད་མོ་དགོད་ཡུལ་དེ་རང་ཡིན་མིན་མི་ཤེས་ཀྱང་ས། རྒྱུན་དུ་གད་མོ་དགོད་པའི་དུས་སྐབས་མང་པོ་ཞིག་ཡོང་གི་རེད། བོད་མི་ཚང་མ་དུས་རྒྱུན་དུ་ག་དུས་ཡིན་ན་ཡང་གད་མོ་དགོད་ཀྱི་དུས་ཡུན་དུ་རིང་པོ་ཞིག་ཡོང་གི་རེད་ལབ་རེད། བོད་མི་རྣམས་ནི་རྒྱུན་དུ་སོ་དལ་དགའ་སྐྱིད་ངང་སྡོད་མཁན་ཞིག་ཡིན་ཞིང་། ད་བོད་མི་ཚོ་ལྷོད་ལྷོད་ངང་ད་སྐྱིད་པོའི་ངང་ནས་ལྷོད་ལྷོད་ངང་བསྡད་ཡིན་རེད། བོད་མི་ཚང་མ་གི་རང་བཞིན་དེ་དུས་རྒྱུན་དུ་སོ་དལ་ཟེར་ན་ལྷོད་ལྷོད་ངང་ནས་སྐྱིད་པོའི་ངང་བསྡད་ཡིན་རེད་ལབ་རེད། དུས་བབ་ངན་པ་ཚབས་ཆེན་བྱུང་ན་མ་གཏོགས་ས་ཀུ་རེ་རྩེད་མོ་དང་དགའ་འཛོམས་ཀྱི་རྣམ་འགྱུར་རྒྱུན་དུ་ཡོད་འདུག་དུས་སྐབས་སྡུག་ཅག་ཞིག་བོད་རང་བཙན་ཤོར་ལ་སོགས་པ་དང་དེ་འདྲས་བྱུང་ན་མ་གཏོགས། ཚབས་ཆེན་བྱུང་ན་མ་གཏོགས་བོད་མི་ཚང་མས་རྩེད་མོ་རྩེ་ཡ་དང་དགའ་བའི་གདོང་པ་ན་དགའ་བའི་འཛུམ་དེ་ཁྱོན་ནས་དུས་རྒྱུན་དུ་ཡོད་པ་རེད་གསུངས་པ་རེད། སྤྱི་ཚོགས་ཀྱི་འཚོ་བ་གྲ་རྒྱས་སུ་གྱུར་པ་དེ་གྲོང་ཁྱེར་ལྷ་སར་མ་གཏོགས་མེད་ཅིང་དོ། སྤྱི་ཚོགས་ཀྱི་འཚོ་བ་དཔེ་མི་སྲིད་གྲ་རྒྱས་པོ་བེད་སྤྱོད་བྱེད་མཁན་དེ་ལྷ་ས་མ་གཏོགས་བོད་མི་གི་ཁུག་ཀྱོག་ས་ཆ་ཁུག་ཀྱོག་མང་པོ་ལ་ཡོད་མ་རེད་ལབ་རེད། གྲོང་ཁྱེར་གྱི་ཕྱི་དང་ས། གྲོང་ཁྱེར་གྱི་ཕྱི་དང་ས། གྲོང་ཚོ་ཆུང་ཆུང་ཁག་གི་ནང་ས་དགོན་པ་ཚོ་མ་གཏོགས་ གྲོང་གསེབ་སོ་ནམ་པ་ཚོ་ཡང་ཁྱིམ་ཚང་སོ་སོར་སྡོད་པ་ཙམ་ལས། ད་ལྷ་སའི་གྲོང་ཁྱེར་ཆུང་ཆུང་ཁག་དང་དེ་ནས་དགོན་པ་ཚོ་མ་གཏོགས་པའི་གྲོང་གསེབ་ནས་ག་ས་གྲོང་གསེབ་སོ་ནམ་པ་ཚོ་ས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 ོ་ག་འདྲ་འདུག་དང་སོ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 ་སྡོད་པ་ཙམ་ལས། དེ་མིན་འཚོ་བ་སྐྱེལ་སྟངས་སྤྱིར་བཏང་གཅིག་མཚུངས་ཡིན། གཅིག་མཚུངས་ན་ཡིན། སྤྱིར་བཏང་སོ་ནམ་པ་ཚོ་ཁག་མང་པོ་བསྡད་ཀྱི་ཡིན་ནའི་མི་འདུག་བོད་མི་ཚང་མ་གི་སོ་ནམ་པའི་གི་འཚོ་བ་སྐྱེལ་སྟངས་འདི་ཚང་མ་གཅིག་པ་གཅིག་པ་འདྲ་བོ་ཡོད་རེད་ལབ་རེད། ཕན་ཚུན་འགྲུལ་ཐག་རིང་བར་འགྲིམ་འགྲུལ་བྱེད་དགོས་རིགས་ལ་ག་ས་ཕན་ཚུན་འགྲུལ་ཐག་རིང་བར་འགྲིམ་འགྲུལ་བྱེད་དགོས་རིགས་ལ་ཡིག་སྐྱེལ། སྦྲག་པང་དང་རྟ་ཤད་ཙམ་ལས་ཡོད་པ་མ་རེད། ད་ཕན་ཚུན་ལྷ་ས་ནས་ད་ང་ཚོ་ཡུལ་གྲུ་ཁག་ལ་ཕར་ལ་ག་ས་ལབ་པ་ཡིན་ན་ཡི་གེ་སྐྱེལ་ལ་སོགས་པ་དེ་འདྲའི་འདུག་དགོས་རིགས་ལ་ཡིག་སྐྱེལ་ཡི་གེ་སྐྱེལ་མཁན་དང་དེ་ཚོ་ག་ས་ལ་རྟ་ལ་ཞོན་འགྲོ་གི་ཡོད་རེད། སྦྲག་པང་དང་རྟ་ཤད་ཙམ་ལས་ཡོད་པ་མ་རེད། ད་ཡི་གེ་སྐྱེལ་དང་ལན་སྐྱེལ་ལ་ཡི་གེ་གལ་ཆེན་པོ་དང་ལན་གལ་ཆེན་པོ་སྐྱེལ་འགྲོ་བའི་སྐབས་ལ་རྟ་ལ་ཞོན་ནས་མ་གཏོགས་དེང་སང་ནང་བཞིན་ང་ཚོ་སྦྲག་ཐོག་ནས་ཡི་གེ་བཏང་ཡག་དང་དེ་འདྲ་ཡོད་མ་རེད་གསུངས། འོ་ད་འདི་བར་དུ་དེ་རིང་གི་སློབ་ཚན་འདི་ཚར་བ་བྱས་ནས་ཚང་མ་ཀློག་དེབ་ལ་གཟིགས་ནས་ཕ་གི་སྒྲ་དེ་ཉན་གི་ཉན་གི་གནང་རོགས་གནང་ཟེར་སླར་ཡང་ངས་ཞུ་གི་ཡོད། དེ་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས།